ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམས་སྐུ་ཁམས་བཟང་། ང་འཆི་མེད་ཡིན། ང་སྤེན་པ་སྟོབས་རྒྱལ་ཡིན། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ལ་ཞི་བདེའི་དུས་སྟོན་དབུ་འབྱེད་གནང་གི་ཡིན་པའི་སྐོར་བཙན་བྱོལ་བོད་གཞུང་གི་དྲ་གནས་ཐོག་ལ་གནས་ཚུལ་སྤེལ་འདུག་ཟླ་བ་རྗེས་མའི་ཕྱི་ཚེས་10་ཉིན་ཐའེ་ཇི་ཀན་ཐེབས་རྩ་ཚོགས་པའི་གོ་སྒྲིག་འོག་རྒྱ་གར་གྱི་ཕོན་གྲོང་ཁྱེར་རུ་རྟེན་གཞི་བྱས་པའི་སོ་ནམ་ཞིང་ལས་ཀྱི་མཐོ་རིམ་སློབ་གྲྭ་ཆེན་མོའི་རྩེད་ཐང་སྟེང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགའ་སྐྱིད་ལྡན་པའི་འཛམ་གླིང་ཞི་བདེ་ཅེས་པའི་དུས་སྟོན་དབུ་འབྱེད་གནང་རྒྱུ་དང་། དུས་སྟོན་དེ་བཞིན་ཐའེ་ཇི་ཀན་ཐེབས་རྩ་ཁང་གིས་སྤྱི་ལོ་2010་ལོར་རྒྱ་གར་རྒྱལ་ཡོངས་སུ་རེས་མོས་བཞིན་དུ་འཛམ་གླིང་ཞི་བདེ་ཅེས་པའི་ལས་འགུལ་གྱི་མཇུག་བསྡོམས་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་སྟོན་དེའི་དབུ་འབྱེད་མཛད་སྒོའི་ཐོག་རྒྱལ་ཁབ་ཕན་ཚུན་དབར་ལ་ཞི་བདེ་མཉམ་གནས་སྐོར་བཀའ་སློབ་གསུང་བཤད་གནང་རྒྱུ་དང་། དེ་མིན་འཛམ་གླིང་ཞི་བདེ་དང་འབྲེལ་བའི་གནད་དོན་གྱི་ཐོག་དུས་སྟོན་ཐོག་ལ་ཕེབས་པའི་སྐུ་མགྲོན་གཞན་ཁག་ཅིག་གིས་ཀྱང་གསུང་བཤད་གནང་རྒྱུའི་མཛད་འཆར་ཡོད་པ་རེད། འཇར་མ་ནི་ནང་བཅའ་བཞུགས་རྟའུ་བློ་བཟང་དཔལ་ལྡན་ལགས་སྐུ་གཟུགས་བདེ་མིན་གྱི་རྐྱེན་པས་བཙན་བྱོལ་བོད་མིའི་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་བསྡུ་ནས་ཕྱིར་འཐེན་གནང་ཡོད་པ་རེད། རྟའུ་བློ་བཟང་དཔལ་ལྡན་ལགས་ནི་ནུབ་ཕྱོགས་པའི་སྨན་པ་དྲག་གྲས་ཤིག་ཡིན་པ་མ་ཟད། བོད་ཀྱི་གླུ་གར་རིག་གནས་སོགས་ལ་ཡང་མཁས་པ་དང་། བོད་ཀྱི་ཕྱི་ནང་གཉིས་སུ་བོད་མིའི་སྤྱི་ཚོགས་ཁྲོད་ལ་དཀའ་ལས་མང་པོ་བསྐྱོན་གནང་བའི་ཉམས་མྱོང་ཅན་ཞིག་ཡིན་པ་རེད། སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་བསྡུའི་ལས་འཆར་འགོ་བཙུགས་པ་ནས་བཟུང་ཁོང་གིས་བཀའ་བློན་ཁྲི་པའི་འོས་གཞིར་བཞེངས་ཡོད་པ་རེད། འོན་ཀྱང་ཁོང་གི་ཚ་བོ་སྨན་པ་ཀུན་བདེ་གླིང་བསོད་ནམས་དཔལ་ལྡན་ལགས་ཀྱིས་རྟའུ་བློ་བཟང་དཔལ་ལྡན་ལགས་སྐུ་གཟུགས་བདེ་མིན་གྱི་རྐྱེན་པས་སྨན་གཏུག་དང་སྐུ་ངལ་གསོ་དགོས་ཀྱི་ཡོད་པར་བརྟེན། ཁོང་ད་ཆ་བཀའ་བློན་ཁྲི་པའི་འོས་གཞི་ནས་ཕྱིར་འཐེན་ཞུས་པ་དང་། ཁོང་གི་འོས་གཞིར་རྒྱབ་སྐྱོར་གནང་མཁན་ཚང་མར་ཁོང་འོས་གཞི་ནས་ཕྱིར་འཐེན་གནང་དགོས་བྱུང་བར་དགོངས་སེལ་ཞུ་རྒྱུ་དང་། ད་བར་རྒྱབ་སྐྱོར་གནང་མཁན་ཚོར་ཐུགས་རྗེ་ཆེ་ཞུ་གི་ཡོད་སྐོར་འདི་ག་རླུང་འཕྲིན་ཁང་ལ་གནས་འཕྲིན་ཞིག་གཏོང་གནང་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་གནང་བའི་93་ལས་འགུལ་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་གཟའ་ཟླ་བའི་ཉིན་དབུ་འཛུགས་གནང་སྟེ། གཟའ་ཕུར་བུའི་ཉིན་ཚོགས་འདུ་མཇུག་བསྡོམས་གནང་ཡོད་པ་དང་། དེའི་སྐབས་ལ་གདན་ས་ཆེན་པོ་སེ་ར་དགོན་པའི་འོད་ཟེར་རིན་པོ་ཆེ་མཆོག་93་ཚོགས་པའི་ཚོགས་གཙོར་འོས་འདེམས་གནང་བ་དང་། དེ་མིན་རྒྱུན་ལས་གསར་པ་14་ཡང་གསར་དུ་འོས་འདེམས་བྱུང་བཞག། གསར་དུ་འོས་འདེམས་བྱུང་བའི་ཚོགས་གཙོ་འོད་ཟེར་རིན་པོ་ཆེ་མཆོག་གིས། 93་ཚོགས་པའི་འདུན་པ་དང་དམིགས་ཡུལ་གྱི་ཚད་གཞི་མཐོ་རུ་གཏོང་རྒྱུ་དང་། ཆབ་སྲིད་ཀྱི་ཐད་ནས་ཚོགས་པའི་ལངས་ཕྱོགས་ལ་འགྱུར་བ་འགྲོ་རྒྱུ་ཡིན་པའི་སྐོར་དང་། དེ་བཞིན་ཚོགས་པའི་ཚོགས་མི་རྣམས་ནས་བོད་སྤྱི་པའི་དོན་དུ་ལྷག་བསམ་རྣམ་དག་གི་སྒོ་ནས་ལས་དོན་མཉམ་རུབ་བྱེད་དགོས་པའི་སྐུལ་མ་གནང་ཡོད་པ་རེད། 93་ལས་འགུལ་ཚོགས་པ་དེ་བཞིན་རྒྱ་ནག་གི་བཙོན་འོག་ནས་ཐར་བའི་བཙོན་པ་ཚོར་གཟིགས་རྟོག་གནང་རྒྱུ་དང་ཆབས་ཅིག་བོད་ནས་ཆབ་སྲིད་བཙོན་པ་གློད་གྲོལ་བྱུང་ཐབས་ཀྱི་ལས་འགུལ་གཙོ་དོན་བཞེས་ཏེ། སྤྱི་ལོ་1991་ལོར་བོད་མི་ཆབ་སྲིད་བཙོན་པ་ཟུར་པ་རྣམས་ནས་བཞུགས་སྒར་དུ་གསར་འཛུགས་གནང་བའི་སྒྲིག་འཛུགས་ཤིག་ཡིན་པ་རེད། ཟླ་བ་འདིའི་ཚེས་27་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་ནང་བོད་གཞུང་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གཏན་འཇགས་དང་ཉི་མའི་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པའི་ཚོགས་འདུ་དང་ཟབ་སྦྱོང་ཐེངས་གཉིས་པ་དེ་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་གི་ཚོགས་འདུར་ཤེས་རིག་དྲུང་ཆེ་གཡུ་ཐོག་ཀརྨ་དགེ་ལེགས་ལགས་དང་། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་ཚེ་རིང་ཕུན་ཚོགས་ལགས་དང་། ཤེས་རིག་གི་མདུན་ལམ་སློབ་སྟོན་པ་བཅས་དང་ཟབ་སྦྱོང་ནང་ཞུགས་མཁན་མི་གྲངས་11་ཙམ་ཡོད་པ་རེད། ཟབ་སྦྱོང་དེའི་ཐོག་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ཡོད་པ་དེ་ཚོ་ནས་དཔེ་ལེན་ཏེ། ནུབ་ཕྱོགས་པ་ཚོས་ཤེས་ཡོན་སྤྲོད་སྟངས་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཟུང་འབྲེལ་གྱི་ཐོག་ནས་ལག་ལེན་བསྟར་ཐུབ་པ་ཡིན་ན་དགེ་མཚན་ཡོད་པའི་སྐོར་སྦྱང་བཤད་གནང་རྒྱུ་ཡིན་པ་རེད། ཟླ་བ་འདིའི་ཚེས་30་ཉིན་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་ཀྱིས་སེམས་དང་སེམས་བྱུང་སྐོར་གྱི་བཀའ་སློབ་དང་། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་མི་ཚེ་དོན་དང་ལྡན་པ་ཞིག་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་པ་རེད། བཙན་བྱོལ་བོད་གཞུང་ནང་སྲིད་ལས་ཁང་གིས་བཙན་བྱོལ་བོད་མི་ལས་མེད་གཞོན་སྐྱེས་ཚོར་ལག་ཤེས་ཀྱི་ཟབ་སྦྱོང་ཞིག་སྤྱི་ཟླ་11་པའི་ཚེས་17་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ས་གནས་སུ་འགོ་འཛུགས་གནང་རྒྱུ་ཡིན་པ་དང་། ནང་སྲིད་ལས་ཁང་གིས་དེའི་སྐོར་གསལ་བསྒྲགས་ཤིག་གནང་ཡོད་པའི་ནང་། ཟབ་སྦྱོང་ནང་ལ་ཞུགས་འདོད་ཡོད་པ་ཚོས་སྤྱི་ཟླ་10་པའི་ཚེས་15་འི་གོང་བཙན་བྱོལ་བོད་གཞུང་ནང་སྲིད་ལས་ཁང་ངམ། ཡང་ན་ས་གནས་བདེ་དོན་ལས་ཁུངས་སུ་ཐོ་འགོད་བྱེད་ཟིན་པ་དགོས་ཅིང་། གཞོན་སྐྱེས་ཚོར་ལག་ཤེས་ཟབ་སྦྱོང་སྤྲོད་རྒྱུའི་ཁོངས་སུ་སྐྲ་བཞར་ཡག་གི་རྨང་གཞི་དང་། མིའི་རྣམ་པ་མཛེས་བཟོ་བྱེད་སྟངས། དེ་བཞིན་སྨན་བཅོས་ཀྱི་མགྱོགས་འཕྲིན་བརྡ་རྟགས་ཀྱི་ཡིག་སྒྱུར་སོགས་ལག་ཤེས་ཟབ་སྦྱོང་སྤྲོད་རྒྱུ་དང་། དེ་མིན་མ་བྱན་དང་མོ་ཊ་བཟོ་མཁན་དང་གཏོང་མཁན། ཤིང་བཟོ་དང་འཚེམ་བཟོ། དེང་དུས་ཚན་རིག་བཟོ་སྐྲུན་ལས་རིགས་སོགས་ཀྱི་ཐོག་ལ་ཟབ་སྦྱོང་གནང་རྒྱུ་ཡིན་འདུག། སུའི་ཌེན་གྱི་གྲོས་ཚོགས་ནས་ཁོར་ཡུག་དང་ཞི་བདེ། དཔལ་འབྱོར་བཅས་ཀྱི་ལས་དོན་གཟེངས་སུ་ཐོན་པ་གནང་མཁན་ཁག་ཅིག་ལ་བྱ་དགའ་འབུལ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་རིང་སུའི་ཌེན་གྱི་གྲོས་ཚོགས་ནས་གནང་སྲོལ་ཡོད་པའི་Right Livelihood Awardའམ། ནོ་བེལ་བྱ་དགའ་ལྟ་བུའི་དམིགས་བསལ་གཟེངས་རྟགས་འབུལ་རྒྱུའི་མཚན་གཞུང་གསལ་བསྒྲགས་གནང་ཡོད་པ་དང་། དེའི་ཁོངས་སུ་བལ་ཡུལ་དང་ནཱི་ཇེ་རི་ཡ། བྷྲ་ཟིལ་བཅས་ཀྱི་མི་རིགས་གསུམ་ཡོད་པ་རེད། བྱ་དགའ་དེ་བཞིན་དེ་སྔ་ཕྱི་ལོ་1980་ཐམ་པའི་ལོར་སུའི་ཌེན་དང་འཇར་མན་གྱི་མི་རིགས་ཡིན་པ་རྒྱུ་ཆེན་ཇེ་ཀོབ་ཨུ་ཀལ་ཞུ་བ་ཞིག་གིས་གསར་གཏོད་གནང་བ་ཞིག་ཡིན་པ་རེད། བྱ་དགའ་དེ་བཞིན་ནོ་བེལ་ཞི་བདེ་དང་གཞན་ཡང་ལས་དོན་གཞན་གྱི་ཐོག་ལ་གནང་སྲོལ་ཡོད་པའི་བྱ་དགའ་ལྟ་བུ་སྐད་གྲགས་ཆེན་པོ་མེད་ཀྱང་། འཛམ་གླིང་གི་སྤྱི་ཚོགས་ནང་ལས་དོན་གཟེངས་སུ་ཐོན་པ་གནང་མཁན་ཚོར་འབུལ་སྲོལ་ཡོད་པ་ཞིག་ཡིན་འདུག། ད་རེས་བྱ་དགའ་བཞེས་མཁན་ཁོངས་ནས་བལ་ཡུལ་གྱི་མི་རིགས་སྐུ་ཞབས་ཨུ་པ་དྷ་ཡ་ཞུ་བས། བལ་ཡུལ་ནང་ཉམ་ཐག་ཚོར་དཀའ་ངལ་སེལ་ཐབས་སུ་དམིགས་ནས། ཚོགས་པ་ཆེད་འཛུགས་ཀྱིས་ད་བར་གྲོང་གསེབ་ཁག་ནང་འགྲུལ་ལམ་དང་། སློབ་གྲྭ་ཁག་བཙུགས་པ། འཐུང་ཆུའི་མཐུན་རྐྱེན་བསྐྲུན་ནས་ཉམ་ཐག་མི་མང་ཚོར་སོ་སོ་རང་གསོ་ཐུབ་པའི་ལས་འགུལ་སྤེལ་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཡིན་ན། ཁྱེད་རང་གི་མི་ཚེ་ཡར་རྒྱས་ག་འདྲས་འགྲོ་ཐུབ་ཀྱི་རེད། དེའི་སྐོར་ལ་ཕལ་ཆེར་ལམ་སྟོན་བྱེད་ཡོད་མ་རེད་བསམ་གྱི་འདུག་སློབ་ཚན་ག་རེ་ལེན་པ་ཡིན་ན་ཁྱེད་རང་གི་མི་ཚེ་ནང་དངུལ་མགྱོགས་ཤོས་ག་ནས་རག་གི་རེད། དངུལ་མང་ཤོས་ག་ནས་རག་གི་རེད། སྟབས་བདེ་ཤོས་ག་རེ་ཡོད་རེད། དེའི་དོན་དག་ལ་སློབ་སྟོན་བྱེད་མཁན་སུ་ར། སྲིད་ཇུས་ལག་བསྟར་མི་བྱེད་མཁན་གྱི་སློབ་གྲྭ་ཁག་སྤྲུལ་སྐུ་ཅན་དང་སོགས་པ་དེ་འདྲ་ཡིན་ན། ཁོ་དེང་རབས་ཀྱི་ལམ་སྲོལ་འགྲོ་བ་དེ་དག་ཏག་ཏག་བསྡད་ཀྱི་ཡོད་རེད། ད་ཤེས་རིག་ལས་ཁུངས་ཀྱི་བསམ་བློ་དང་དེ་འདྲའི་ནང་དེ་སྔའི་མདུན་ལམ་དུ་བཏོན་པ་ཡིན་པ་ཡིན་ན།